འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་རང་ག་ཕ་མ་ཨ་ལེ་ག་སྐབས་ག་ཚེ་ད་ལྟ་ག་ཕ་མ་ནིག་ཙི་གི་རང་ག་ལེགས་པོ་ཨ་བ་ཕུ་རུ་སྐྱེན་རོགས་ཐེབས་པ་གི་ཨ་བ་གིའོ་ལ་ན། རང་ག་སེམས་ཤེག་པའི་རེ་བེ་ལ་མེད། རང་ག་སེམས་འུ་ན་བུ་དུར་ཤེག་ཐན་དེ་ཉིད་ལ་ཚེ་ད་ལྟ་ག་ཕ་མ་ནིག་ཙི་ག་རང་གི་བརྩེ་བ་ཤེག་པ་ཕུ་རུ་སྐྱེན་འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་ག་རང་གི་བརྩེ་བ་ཤེག་པའི་རེ་བེ་ལ་མེད། འགྲོ་བ་རིགས་དྲུག་སེམས་ཅན་པ་ཐམས་ཅད་ག་རང་གི་ཆ་མཉམ་པ་ག་བརྩེ་བ་ཤེག་ཐན་དེ་ཉིད་ལ་འུ་ནུ་བརྩེ་བ་ག་སྟོབས་ཀྱིས་ཨ་ནི་རང་ག་འཇུ་ག་ཧང་སྐྱེ་ནོ་ཕི་ལ་དང་ཉིད་ལ་བྱང་ཆུབ་ག་སེམས་སྐྱེ་ནོ་ཕི་ལ་མེད། འུ་ནུ་བྱང་ཆུབ་ག་སེམས་ག་ཤོ་མིང་ཐབས་དང་ནི་བརྟག་པ་ལ་ད་ཞུ་ལེ། འུ་ནུ་ཐབས་མཁས་པོ་གི་རང་ང་འཇུ་ག་ཆོན་ཐན་དེ་ཉིད་ལ་འུ་ནུ་ཐབས་ག་དེ་ཉིད་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ནི་ཐབས་དང་ཤེས་རབ་ནིག་ཙིང་མཁས་པོ་རང་ང་འཇུ་ག་ཤེས་ནི་ལ་ནི་འོ་ནི་གེ་ཤོ་སངས་རྒྱས་གོ་འཕང་ནོང་པའི་ག་ཤོ་ཡ་ལུ་ཅ་ག་ཡོ་ལ་ན་ད་ནི་ཞུ་ལེ། འོ་ནི་ན་དེ་གི་ཨའི་ཏེན་ཆོས་སྒྲུབ་མཁན་བ་ཀ་རང་གིན་ཐན་དེ་ཉིད་པོ་ཆོས་ག་རྩ་བ་ཤོ་ཕ་མ་གི་ཡོ་ལ་ཆོས་སྒྲུབ་མཁན་སོང་བ་ཀི་རང་གིན་ཉིད་པོ་ཕ་མ་ད་ཁན་གེ་པོ་ཤོ་ཡིད་ཀ་ངད་པའི་རྩ་ཉེ་རང་མ་ན་ལ་ལ་ད་ཞུ་ལེ། ཕ་མ་ཡིད་ཀ་ང་ནི་ཆོས་སྒྲུབ་ཅ་ད་ཁན་གེ་པོ་ད་ཏན་ཏན་རང་སོ་ད་གི་ཡོ་ལ་ད་ཞུ་ལེ། ནད་པ་ཇི་གི་ཞུ་ཁན་གེ་པོ་སོ་ད་ད་བ་ཐོང་ནི་ལ། འཛམ་བུ་གླིང་ག་ནང་ག་རྒྱ་གའི་ལྷག་པ་མཁན་པོ་ཆི་ལུ། རྒྱ་གའི་ལྷག་པ་བླ་མ་ཆི་ལུ། རྒྱ་གའི་ལྷག་པ་མཁས་པ་ཆི་ལུ། རྒྱ་གའི་ལྷག་པ་རིན་པོ་ཆེ་ཆི་ལུ། རྒྱ་གའི་ལྷག་པ་དགེ་སློང་ཆི་ལུ། རྒྱ་གའི་ལྷག་པ་ཨ་ནེ་ཆི་ལུ། ཡོན་ཏན་མང་པོ་ཆོ་བ་ག་བྱང་ད་ཧང་རང་མང་གི་རོགས་ཏི་པ་འུ་འདྲ་བོ་མཁས་པ་གཙང་པ་ཅ། འུ་འདྲ་བོ་ཀོ་ཏ་ཐུར་གི་འུ་འདྲ་བོ་ཐུར་འདྲེ་ཤི་ཐུར་ཕི་ན་གི་ལ་མང་གི་ཡ་ད་ནི་ནད་པ་འོ་ག་ད་འཇི་མི་འཇོ་ནི་བོ་འཇོན་ཤོ་ད་ནི་ཞུན་ཅ། འོ་ནི་ན་དེ་གི་ཆོས་དང་འཇིག་རྟེན་ནིག་ཙི་ག་རྩ་བ་ཨ་མ་ད་བུ་ཐུར་ཤོ་དྲིན་ཅན་ག་ཕ་མ་ནིག་ཙིང་གི་ཡོ་ལ། འོ་ནི་ན་དེ་གི་ཨའི་ཏེན་འཛམ་བུ་གླིང་ག་ནང་ག་སྐྱེན་ཆུམ་ག་སོང་ངོ་བ་ཐམས་ཅད་ཀྱི་རང་གིན་ཐན་དེ་ནི་བུ་དྲིན་ཅན་ག་ཕ་མ་ད་ཁན་གེ་པོ་ཤོ་དྲིན་ཆི་ལུ་གི་བ་ག་གུ་མེ་ནི་དྲིན་ཅན་ག་ཕ་མ་ད་ཁན་ཤོ་ང་པེ་རྩ་ཉེ་རང་མ་ན་ལེ་ག་སོང་ངོ་ཐུར་གི་ཡོ་ལ་དང་ནི་ཅི་གི་དྲན་སོ་ད་བུ་ཐུར་ཞུན་ཅ་ད་ནི་ཞུ་ལེ་ན་ཁྱེད་མ་གི་འདུག་ལ། ཡ་ནི་ཨོམ། ཆོས་དང་འཇིག་རྟེན་ནིག་ཙིང་ཧང་ད་བུ་རོང་སྒྲུབ་ཐན་དེ་ནི་བུ། འུ་ནུ་སྒྲུབ་ཁན་ག་ཤོ་ཨོམ་ཆ་རང་ལུས་པོ་ཐུར་ཆ་ཆ་མེད། ཆོས་རང་སྒྲུབ་ཐན་དེ་ནི་བུ་ཆོས་སྒྲུབ་ཕི་ག་ལུས་པོ་ཐུར་ཆ་ཆ། འཇིག་རྟེན་རང་སྒྲུབ་ཐན་དེ་ནི་བུ་འཇིག་རྟེན་སྒྲུབ་ཕི་ག་ལུས་པོ་ཐུར་ཆ་ཆ་མེད། ཨོམ་འུ་ནུ་ལུས་པོ་ག་ཤི་བི་གི་ག་བ་ཡ་དག་ཐན་དེ་ནི་ལ་འུ་ནུ་ད་ཅི་གི་འདྲེ་ཤི་ཕི་ལེ་མ་ཁི་ལ་མེད་ད་ཞུན་ཅ། འུ་ནུ་ལུས་པོ་ཁེ་པོ་ཧེ་བུ་དྲིན་ཅན་ཕ་མ་གི་ཀ་བ་ཅ་ནི་ནང་ཐོག་ག་དངོས་གྲུབ་ཐུར་གི་ལ་མེད་ད་ནི་ཞུན་ཅ། འུ་ནུ་ལུས་པོ་ག་ལ་ཀམ་ནི་བུ། ཏི་རུ་པ་ཀེད་ཀ་ནང་གི་ཏི་རུ་ཤོན་ག་བ་ད་བ་ཐུར་ཨ་ནི། ང་མི་ཤོག་པའི་ཧ་རང་མོ་ཨ་ནི་ཤོན་ག་བ་ཐུར་ཧ་རང་མང་གྱོ་ལ་མེད་ད་ཞུན་ཅ། དང་པོ་ལ། ཨ་མ་ངལ་ཀ་བག་ཚ་ཆག་པ་གའི་གུ་ཟུག་ནི་ལ་ནི་གུ་ག་བར་ཀ་ས་ཀེན། ཟ་ནི་ཟ་ཤུག་མོ་བ་ཡིབ་ནི་ཡིབ་ཤུག་མོ་བ། འཇམ་ནི་འཇམ་ཤུག་མོ་བ། ཧབ་ཏུར་ག་ལ་ནི་གུ་དག་པ་ཀམ་ནི། ངམ་30་30་ཨ་བ་ག་གུ་གི་ཡོ་ལ། ངམ་30་30་ཨ་བ་ག་གུ་ཁེ་པོ་ཁེ། ཉུང་པོ་གི་ལ་མོ་ད་ཞུ་ལེ། འུབ་ཏུར་ག་དུས་ཡུན་ག་བར་ཀ་ས་ཀེན། ཨ་པ་གི་ཊེན་ཤན་ཧབ་ཏུར་བང་ཅ། ཨ་མ་གི་སྡུག་བསྔལ་ཧབ་ཏུར་བང་ནི། ཕོ་ལོང་ནང་ག་ཐན་ཅ་ཡ་ད་ནི་ཞུ་ལེ། བག་ཚ་ཨ་མ་ངལ་ག་ཐ་ནི། ངལ་ག་སྡུག་བསྔལ་གི་ཨ་མ་ཧབ་ཏུར་ཀ་བ་ཅ་ཅ། བག་ཚ་སྐྱེ་ལེ་དང་བག་ཚ་ངལ་ག་ཆོ་བ་ག་ཊེན་ཤན་ཁེ་པོ་ཨ་པ་ག་ཉོག་ཏང་ནང་ག་ཐ་ནི་ཉོག་ཏང་ག་ཊེན་ཤན་ག་ཐུང་ངེ་དང་ཉོག་ཏང་ག་ཧ་ཡང་ལ་ཚོར་སྣང་ག་ཐུང་ངེ་ནི་ཨ་པ་ཧབ་ཏུར་ཀ་བ་ཅ་ཅ་ད་ཞུ་ལེ། ནི་ཨོམ་འུ་ནུ་ཀ་བ་ཅད་པ་ག་ཐུང་ངེ་ཨ་ནི་ལ་ནི་གུ་ཚང་ནི་བག་ཚ་ཁེ་པོ་གི་སིང་ཅ་ད་ཞུ་ལེ། བག་ཚ་སིང་མ་ཀམ་ནི་ཨ་མ་ག་ལ་ལུས་པོ་ག་ཚོར་སྣང་། ཨ་པ་ག་ལ་སེམས་ག་ཚོར་སྣང་ག་ཐུང་ངེ་ཨ་ནི་བག་ཚ་སྐྱེ་ལ་ཀམ་ཧབ་ཏུར་ནང་འདུག་ལ་ཡ་ད་ཞུ་ལེ། ཕའི་ག་སྐྱེན་ཐན་དེ་ནི་ལ། ལུམ་པ་བག་ཐམས་ཅད་རང་ན་ཐ་བ་ཕི་ནི་ཨ་མ་གི་ཤ་དར་ཕི་ནི་གེབ་ནི་སྐྱེ་ན་མེད་ད་ཞུ་ལེ། ཨ་པ་གི་ལུམ་པ་ག་ནང་ག་གོ་གེ་དོང་འཇུ་ཀ་ས་ཀེན་བག་ཚ་སྐྱེ་ལ་ཀམ་ནི་སྐྱེ་ལེ་ག་དེན་གེ། ཅ་ལ་མཁོ་སྒྲུབ་ཨ་ནི། བག་ཏང་ཁ་ཤ་གའི་གུ་ཟུག་ནི་བདག་འཛིན་ཨ་ནི་མཁོ་སྒྲུབ་ཨ་ནི། ཨ་པ་གི་བག་ཚ་སྐྱེ་ལ་ཀམ་ཆས་པེ་ག་ཅ་ལ་ལམ་ནི་ལུམ་པ་ཐམས་ཅད་རང་སྐོར་ཐུག་པ་ཕིན་སྐོར་བེ་ཁེ་ན་ད་ཞུ་ལེ། ཨ་མ་གི་བག་ཚ་སྐྱེན་ཅ་ག་ཐ་ནི་ལུམ་པ་བག་ཐམས་ཅད་ན་ཐ་བ་ག་ཨ་ནི་ཤ་དར་ཕི་ནི་སྐྱེ་ལེ་ཁེ་ན་ད་ནི་ཞུ་ལེ། ཨོ་སྨན་ཁང་ནང་ག་སྐྱེན་ཐན་དེ་ནི་ལ། སྨན་ཁང་ཐམས་ཅད་ན་ཐ་བ་ཕི་ནི། སྨན་ཁང་ཐམས་ཅད་ཀ་ཕུང་མ་ཕི་ནི་ཨ་མ་གི་ཤ་དར་ཕི་ནི་སྐྱེ་ལེ་ཁེ་ན་ཞུ་ལེ། ཨ་པ་གི་སྨན་ཁང་ག་འཁོར་ཀ་ཆོ་བ་ག་ཧོ་ཊེལ་དང་ཚོང་ཁང་དག་པའི་མ་ལ་ཐམས་ཅད་ཀོ་རེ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 ་ཨ་ནི་ཀོ་ར་ཕི་ནི། ཝག་ཙ་ཀེ་ལེ་ག་དེན་གི་ཅ་ལ་ངོན་ཅ་ཨ་ནི། ཅ་ལ་ངོན་ཅ་ཨ་ནི། ཨ་མ་ག་བི་ལི་ག་དེན་གི་ཟས་ངོན་ཅ་དང་ནི། ཚོང་ཁང་དང་ཧོ་ཊེལ་དག་པའི་མ་བ་ཉི་ནང་ཁུ་ས་དག་པའི་མ་ལ་ཁུ་ལེ་མ་ཁེ་ས་དག་པའི་མ་ལ་ངབ་ཀ་ངམ་ཚོ་ལུ་ཆོ་ནི་བུ་ངམ་སུ་ཁེ་ནི་བུ་བི་ནང་ག་མིང་རང་མེར་ནི་བུ་ཨ་པ་གི་ཕིས་ཀ་ཧབ་ཏོར་སྐོར་ར་ཕི་ནི་དང་ཅ་ཡ་ད་ཞུ་ལེ། ཨ་མ་གི་སྨན་ཁང་ནང་ཀ་ཧབ་ཏོར་ཤ་དར་ཕི་ནི་རྐྱེན་ཅ་ཡ་ད་ཞུ་ལེ། སྨན་ཁང་ནང་ཀ་ཀེ་ལ་ཀམ་ཐ་ནང་གིན་ཐན་དེ་ནི་བུ་སྨན་ཁང་ནང་ཀ་ཕྱག་ལས་གནང་མཁན་སོ་ངོ་བག་ཐམས་ཅད་ཧབ་ཏོར་ཀ་བ་ཅ་ནི་ཕྱག་ལས་གནང་ནི་ཝག་ཙ་རྐྱེན་ཅ་ཡ་ད་ཞུ་ལེ། འོན་ཏེ་ཇི་གི་འགྲེལ་བཤད་ཕི་ལེ་མ་ཁེ་ལ་མེད་ལ་ཐམས་ཅད་ཀ་ར་ཉམས་མྱོང་ཅ་མེད་ལ། ཝག་ཙ་རྐྱེན་ཆུམ་དེ་ཀེ་ལ། ཝག་ཙ་ག་ལུས་པོ་ག་ཇོན་ཌིས་ལ་ན། ཝག་ཙ་ག་ལུས་པོ་ག་ཕི་བར་ལ་ན། ཝག་ཙ་ག་ལུས་པོ་ག་ཧང་ཏེ་མ་འགྲིག་པ་ལ་ན་དང་ནི། ཡི་ག་ཏ་དེ་བ་ལ་གདོང་ཏ་དེ་བ་ལ་ཤུགས་ཚེ་ག་ཏ་ཕར་པ་ལ་གདོང་ཏ་སྙུང་པ་ལ་དག་པ་ག་ཐུང་ངེ་ཨ་ནི། ཝག་ཙ་ཨི་སྐུལ་བཙུགས་པའི་མ་རན་པ་ག་བར་ཀ་ས་ཀིན་ཕ་མ་ག་ཊེན་ཤན་ཕ་མ་ག་སྡུག་བསྔལ་ཕ་མ་ག་གནས་སྟངས་ཧབ་ཏོར་ཅོ་ཧུ་ཅོ་སྐེམ་ཅ་ཡ་ད་ནི་ཞུ་ལེ། ཧང་རང་རུས་པ་སྐམ་ནི་ཝག་ཙ་ཨི་སྐུལ་ག་ཐུར་བཙུགས་པའི་རན་པ། ནི་འོམ་ཨི་སྐུལ་ག་བཙུགས་ཅ་ག་དང་ནི་འགྲོ་སོང་ཕི་ནི་ཧབ་ཏོར་བཙུགས་ཅ། དགེ་སློང་ག་བཙུགས་ཅ་དང་ནི་འགྲོ་སོང་ཕི་ནི་ཧབ་ཏོར་ཨ་ན་ཡ་ད་ཞུ་ལེ། འུ་ནུ་ད་ཅི་གི་འགྲེལ་བཤད་ཕི་ལེ་རང་མ་ཁེ་ལ་མེད་ལ། ཐམས་ཅད་ཀྱི་རང་མཁྱེན་མེད་མེད། གང་ལྟར་ཀྱང་ཕ་མ་ད་ཁན་ཁེ་པོ་ཁེ། གནམ་མེད་ས་མེད་ག་བཀའ་དྲིན་ཆེ་ལུགས་གི་བ། ཆོས་དང་འཇིག་རྟེན་ནིག་ཙི་ག་རྩ་བ་གི་བ། ཆོས་དང་འཇིག་རྟེན་སྒྲུབ་པ་སྐབས་ནི་ལུས་པོ་ཆས་པ་ལུས་པོ་བི་ཁན་པོ་ཕ་མ་གི་བ། ཕ་མ་ཐུར་མ་འཐན་དེ་ནི་ལ་ལུས་པོ་མ་ནོང་པེ་ལ་ལུས་པོ་མ་དེ་ཀེ་ལ་ཆོས་དང་འཇིག་རྟེན་ནིག་ཙི་རང་སྒྲུབ་པའི་མར་བེ་ལ་མེ་དང་ཞུན་ཆ། འོ་ནི་ཨ་དེ་ཀེ། ཆོས་དང་འཇིག་རྟེན་ནིག་ཙི་ཀ་རྩ་བ། ཆོས་དང་འཇིག་རྟེན་ནིག་ཙི་ཀ་མ་རྩ། ཆོས་དང་འཇིག་རྟེན་ནིག་ཙི་ཀ་གཞི་བཟུང་ས་ལྟ་བུ་ཐུར་ཤོ། དྲིན་ཆེན་ག་ཕ་མ་ནིག་ཙིང་གི་བ་ལ་དང་ནི་ཞུ་ལེ་ལ། འོ་ནིན་ཨ་དེ་ཀེ་ནི་ཨའི་ཏེན་བག་ཐམས་ཅད་ཀྱི་རང་ཕ་མ་ད་ཁན་ཁེ་པོ་ཁེ། ཡིད་ཀ་ངད་པའི་མ་ན་བ་ཕ་མ་ད་ཁན་ཁེ་པོ་སེམས་ཀ་དྲན་མེད་ཁེ་བ་ཤོ་རྒན་འཁོར་ཐུར་གི་བ་ལ། གི་བ་ལ་དང་ནི་ཞུན་ཅ་ན། ནི་འོམ་འོ་ནིན་ཨ་དེ་ཀེ། ནི་འོམ་སངས་རྒྱས་རུ་ཀི་རང་གིན་ཐན་དེ་ནི་བུ། ནི་རྡོ་རྗེ་གདན་ག་ཏན་ཇོ་ནི། ནི་སངས་རྒྱས་ཆུམ་དེ་ཀེ། ལོང་ནི་རོག་ཏེད་ཀ་དུ་ཀ་ཏན་ཇོ་ནི། ནི་འོ་ནི་ཀེ་རོ་ཀ་ཕ་མ་ནིག་ཙི་ཀ། ནི་ཆོས་གནང་ནི། དྲིན་ལན་ལོག་འཇལ་བ་ག་ལོ་རྒྱུས་ཏན་ཏན་རང་ཅ་དང་ནི་ཞུ་ལེ། སངས་རྒྱས་ལོང་ནི་རོག་ཏེད་ཀ་དུ་ཁ་ཇོ་ནི། ནི་འོ་ནི་གེ་ཡབ་ཁེ་པོ་ཁེ་མཇལ་ནི། ཡབ་མཇལ་བའི་ག་སྐབས་ཀ་གསུང་ཐོ་བ་ག་ཆོས་ག་མིང་རང་གིན་ཐན་དེ་ནི་བུ། ཡབ་སྲས་མཇལ་བའི་མདོ་དང་ནི་པོ་ཏི་ཐུར་ལ་དང་ནི་ཞུ་ལེ། སངས་རྒྱས་ཀྱི་རོ་ཀ་ཡབ་ཁེ་པོ་ཁེ་བཀའ་དྲིན་ཆེ་ལུགས་གི་བ་ག་གཟིགས་ནི། ཡབ་ཀ་དྲིན་ལན་འཇལ་བའི་ག་དན་གེ་ཡབ་ཀ་ད་ནི་ཆོས་གནང་ཐོ་བ་ག་ནི་འོ་ནི་གེ་ཆོས་ཐུར་གི་བ་ལ་དང་ནི་ཞུ་ལེ་ན། ནི་འུ་ནུ་མ་ཚད་པ། ནི་འོམ་སངས་རྒྱས་རོག་ཏེད་ཀ་ཡུམ་ཁེ་པོ་ཁེ་ཞིང་ཕེབས་ནི། ལྷ་ཡུལ་33ག་འཁྲུངས་མ་ལ་མེ། ནི་འོམ་ལྷ་ཡུལ་33ག་འཁྲུངས་མ་ག་སངས་རྒྱས་ཀྱི་ཁེ་ནི། ནི་འོམ་ཨ་མ་ཁེ་པོ་ཁེ་གནམ་མེད་ས་མེད་བཀའ་དྲིན་ཆེ་ལུགས་གི་བ་ག་གཟིགས་ནི་དྲིན་ལན་འཇལ་བའི་ག་དན་གེ་ནི་སངས་རྒྱས་ཁེ་པོ་འཛམ་བུ་གླིང་ག་ནང་གེ་ཨ་ནི་ག་ཏ་ལྷ་ཡུལ་33ག་རྫུ་འཕྲུལ་ག་ཐུང་ངེ་ཨ་ནི་ག་ཏ་ཇོ་ནི་ལ་ནི་སམ་ཕང་དུར་ག་ག་ཏ་ནི་བཞུགས་ནི་ཡུམ་ག་ཏ་ནི་ཆོས་གནང་ནི་ཟླ་བ་9པ་ཚེས་22ག་ནོང་ཀ་ཤོ་ནི་སངས་རྒྱས་ཁེ་པོ་གེ་ལྷ་ཡུལ་གྱི་གདོང་ཏ་ལོང་ནི་འཛམ་བུ་གླིང་ག་ནང་ག་ཏ་ནི་འབྱོན་མ་གི་བ་ལ་ད་ནི་ཞུ་ལེ། འོ་ན་ག་ནོང་ཀ་ཤོ་ཨེ་བེ་གེ་ལྷ་བབས་དུས་ཆེན་ད་ནི་དུས་ཆེན་དུར་ཚིན་ཅ་མེ། མཁྱེན་མ་གི་འདུག་ལ། འོ་ནིན་ཨ་དེ་ཀེ་ནི་འོམ་སངས་རྒྱས་རོག་སངས་རྒྱས་ཐ་རང་དན་ཐན་དེ་ནི་བུ་དྲིན་ཆེན་ག་ཕ་མ་ནིག་ཙིང་ཁེ་པོ་གེ་ཡིད་ཀ་མ་ངད་པ་ཨ་ནི་ཐུགས་ཀ་མ་བརྗེད་པ་ཨ་ནི། སངས་རྒྱས་ཀྱི་དྲིན་ལན་ཁེ་པོ་ལོང་ནི་འཇལ་ནི་གནང་མ་ལ་ད་ནི་ཞུ་ལེ། མཁྱེན་མ་མེད་ལ། ནི་འུ་ནུ་ད་བུ། ནི་འོམ་གུ་རུ་རིན་པོ་ཆེ་གི་རང་གིན་ཐན་དེ་ནི་བུ། མ་གཞི་སྤྱིར་བཏང་གུ་རུ་རིན་པོ་ཆེ་ཁེ་པོ་རྣམ་ཐར་མང་པོ་ཐུར་ག་ནང་ཀ། མེ་ཏོག་པདྨ་ག་བར་གེ་འཁྲུངས་མ་གི་ལ་ཨ་ནི། འཇིག་རྟེན་ཐ་མལ་པ་ག་པུར་སྐྱེན་ཨ་པ་དང་ཨ་མ་ག་བརྟེན་ནི་འཁྲུངས་མ་མང་གི་ཨ་ནི། རོ་ཀ་སྐྱེ་བ་ག་ཨ་པ་དང་ཨ་མ་ད་མན་ཅ་དང་ནི་སྲུང་མ་ཅ་དེ་གི་ནི་བུ། རོ་འཁྲུངས་ནི་སྐུ་ན་ཕྲ་བ་ཨ་ནི་བཞུགས་པའི་ག་སྐབས་ཀ་ནི་རོ་ཀ་སོ་བ་ག་ཨ་པ་དང་ཨ་མ་ད་བུ་ཐུར་རྒྱལ་པོ་ཨིནྡྲ་བྷུ་ཏི་དང་ནི་འོ་ནི་གི་ཧ་ཡ་འོམ་ལ་བཙུན་མོ་ཁེ་པོ་ཁེ་ལ་མེ་ད་ཞུན་ཅ། ནི་གུ་རུ་རིན་པོ་ཆེ་ཁེ་པོ་ཚར་དུར་ཆོས་ག་ཏན་འབྱོན་ཆུམ་དེ་ཀེ། ནི་འོ་ནི་ལོག་ནི་ཨ་ནི་ཨུ་རྒྱན་ག་རྒྱལ་ཁབ་ག་ཏན་ལོག་འབྱོན་ནི་རོ་ཀ་ཡི་སོ་བ་ག་ཡབ་ད་བུ་ཐུར། ནི་ཨིནྡྲ་བྷུ་ཏི་གི་བ་ལ་ཡུམ་ད་བུ་ཐུར། ནི་འོ་ནི་གི་ཧ་ཡ་འོམ་ལ་རྒྱལ་པོ་ཨིནྡྲ་བྷུ་ཏི་ག་བཙུན་མོ་གི་བ་ལ་མེ་རོང་ནིག་ཙི་ཀ་རང་གིན་ཐན་དེ་ནི་བུ་ནི་ཆོས་མང་པོ་ཐུར་གསུངས་ནི་ནི་དྲིན་ལན་ལོག་ནི་འཇལ་བ་ག་ལོ་རྒྱུས་ཏན་ཏན་རང་ཅ་དང་ནི་ཞུན་ཅ་དཔེ་ཆ་བ་ག་ནང་གི་བ་ཧན་ཏན་ཤོན་ཅ་ཡི་དག་ཐན་དེ་ནི་ལ། རྟ་ཟླའི་ཚེས་10་ཨུ་རྒྱན་བདུད་བློན་གྱི། བསྲེགས་ཀྱང་མ་ཚིག་ངོ་མཚར་རྫུ་འཕྲུལ་བསྟན། བཀའ་འདིས་མཆོད་རྟེན་འཁོར་བཅས་བྱང་ཆུབ་ཀྱི། པདྨ་བཛྲ་རྩེ་ལ་གསོལ་བ་འདེབས། དང་ནི་ཚིག་འོ་ཐ་ག་སྐབས་ཀ་གུ་རུ་རིན་པོ་ཆེ་ལོག་ནི་ཨུ་རྒྱན་ག་ཡུལ་ག་དང་འབྱོན་ནི་རོགས་ཏེ་ཀ་གསོལ་བ་ཨ་པ་དང་ཨ་མ་ག་ཆོས་མང་པོ་དུར་གནང་ནི་དྲིན་ལན་ལོག་ནི་མཇལ་བ་ག་ལོ་རྒྱུས་ཏན་ཏན་རང་གསུངས་མ་ལ་དང་ནི་ཞུ་ལེ་ན། ནི་འུ་ནུ་མ་ཚད་པ་ཨོམ་ཆང་གུ་རུ་རིན་པོ་ཆེ་རོགས་ཏེ་ཀི་ཞལ་གྱི་ཨ་ནི་ཧན་ཏེ་གསུངས་མ་ལ་ཡ་དང་ནི་ལ། རྒས་པ་ཡི་མུག་མ་བཅུག་བཀུར་སྟིས་སྐྱོང་དང་ནི་གསུངས་མ་ལ། དྲིན་ཆེན་ག་ཕ་མ་བག་ཐམས་ཅད་རང་ལོ་ན་ཚིག་གི་ག་ནི་ག་ནི་ཕ་ལེ་ག་སྐབས་ཀ་ཨེ་ཏེན་བག་གི་ཁོ་དང་ཆད་པའི་མ་བི་ཨ་ནི་ཕ་མ་བག་སེམས་ཤི་ལི་མ་བི་ཨ་ནི་རོགས་ཏེ་བག་ཤོ་དྲིན་ཆི་ལུ་གི་ལ་ཨ་ནི་བཀའ་དྲིན་ཆི་ལུ་གི་ལ་ན་ཨ་ནི་བཀུར་སྟིས་སྐྱོང་དང་ནི་ལ་ཨེ་ཏེན་བག་གི་གི་ཞབས་ཀ་ཐུང་ངེ་གི་ཡོད་ལམ་ལ། ཕྱག་ཞབས་ཏུ་ཞུ་ནི་དྲིན་ཆེན་ཕ་མ་བག་ཐམས་ཅད་ཀ་ར་འོག་རྩ་ཟེ་མུང་ག་འཇམ་ཅོང་ག་ཐུང་ངེ་ཨ་ནི་ཅོང་མ་པྲུས་ཀན་ཨ་ནི་ཨེ་ཏེན་བག་གི་གི་ཞབས་དང་བརྩེ་བ་དང་བྱམས་པ་དང་སྙིང་རྗེ་ག་ཐུང་ངེ་ཕྱག་ཞབས་ཏུ་ཞུ་བ་ག་ཐུང་ངེ་ཨ་ནི་དྲིན་ཆེན་ཕ་མ་བག་ཅོང་ཤོ་དང་ནི་འོག་རྩ་ག་འགན་ཁུར་གི་ལ་ན་དང་ནི་འུ་ནུ་ཁེ་པོ་ཡོད་ཤོ་ནི་གུ་རུ་རིན་པོ་ཆེ་ཀ་འོ་ནི་ནང་མ་ལ་ད་ཞུ་ལེ་ན་མཁྱེན་མ་གི་འདུག་ཡ། ནི་ཨོམ་སངས་རྒྱས་དང་གུ་རུ་རིན་པོ་ཆེ་གི་གནང་ཐང་དང་གསུང་ཐང་ག་ཚུལ་ཁེ་པོ་ཧང་ཏིན་གི་ལ་མོ་ག་སྐོར་གི་ནི་ཨོམ་མདོར་བསྡུས་ཐུར་ཨ་ནི་ཇི་གི་འགྲེལ་བཤད་ཞུན་ཆུ་མ་མེ། ནི་ཨོམ་ཆང་རང་ཕ་མ་ད་ཁན་ག་ནི་ཕྱག་ཞབས་ཏུ་ཞུན་ཐང་དེ་ནི་ལ་ནི་འོ་ནི་གི་ལེགས་པོ་གི་བ་ག་ཕན་ཡོན་ཆི་ལུ་ཆོ་བ་ག་སྐོར་གི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ནང་ག་གསུང་ཐ་བ་ལ་ད་ཞུ་ལེ། ཨོམ་ཀུན་བཟང་བླ་མའི་ཞལ་ལུང་ག་ནང་ག་ཧང་ཏིན་གསུང་མ་ལ་ཡ་དག་ཐང་དེ་ནི་ལ། ཁྱད་པར་རང་གི་ཕ་མ་དང་གཞན་ཡུན་རིང་གི་ནད་པ་སོགས་ལ་སྒོ་གསུམ་གྱིས་ཕན་པར་བྱས་ཚེ་ཕན་ཡོན་བསམ་གྱིས་མི་ཁྱབ་སྟེ་ཨ་ནི་གསུངས་མ་ལ་མེ། ནི་ཨོམ་ཨོ་ཐ་ག་དོན་ཐ་དཱས་ཐུར་ཞུན་ཐན་དེ་ནི་ལ། རང་ག་བཀའ་དྲིན་ཆེ་བ་ག་ཕ་མ་དང་། ཡུན་རིང་པོ་ཨ་ནི་ནད་དང་ན་ཚ་གི་མར་ནི་ཆོ་བ་ག་ནད་པ་ནིག་ཙི་ཀ་རང་གི་ལུས་ངག་ཡིད་གསུམ་ག་ཐུང་ངེ་ཨ་ནི། ལིང་ད་ཕྱག་ཞབས་ཏུ་ཞུ་ནི། ནི་འོ་ནི་གི་ཕན་པའམ་ལེགས་པོ་ཐུར་ཨན་ཐན་དེ་ནི་ལ་གནམ་མེད་ས་མེད་ཀ་ཕན་ཡོན་ཁེ་པོ་བསམ་གྱིས་མི་ཁྱབ་པ་གི་ལ་དང་ནི་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ག་ནང་ག་ད་ནི་གསུང་ཐ་བ་ལ་ད་ནི་ཞུ་ལེ་ན། ཨོམ་ལུས་ངག་ཡིད་གསུམ་ག་ཐུང་ངེ་ཨ་ནི་ཕྱག་ཞབས་ཏུ་ཞུ་ཧན་ཏིན་ཞུ་ལེ་ཁེ་ལེ་ཡ་དག་ཐན་དེ་ནི་ལ། ཕིས་ཀ་ལུས་པོ་ག་ཐུང་ངེ་ཨ་ནི་ཕ་མ་དང་ནད་པ་ག་ཕྱག་ཞབས་ཏུ་ཞུ་ལེ་ག་ཅ་མེ་ནི། ལུས་པོ་ག་ཐུང་ངེ་ཨ་ནི་ཕྱག་ཞབས་ཏུ་ཞུ་ཐང་ཅ་མེ། ནོ་ཝང་ག་ཐུང་ངེ་ཨ་ནི་ལ་ནོ་ཝང་མ་ལེགས་པ་མ་ཡེག་པ་ཨ་ནི་སེམས་ཤི་ལེ་མ་བི་བ་ཨ་ནི་མ་བྲག་པ་ཨ་ནི་ཕྱག་ཞབས་ཏུ་ཞུ་བ་ག་ཞུ་ནོ་ཝང་ག་ཐུང་ངེ་ཕྱག་ཞབས་ཏུ་ཞུ་བ་གི་ལ། སེམས་ག་ཐུང་ངེ་ཕྱག་ཞབས་ཏུ་ཞུ་ཧན་ཞུ་སེམས་བཟང་པོ་ག་ཐུང་ངེ་ཨ་ནི་ཕ་མ་ག་ཨ་ལེ་མར་ལེ་ནི་ལ་མར་པ་ཨ་ཁན་ཐུར་ཐམས་ཅད་རང་། བསམ་པ་བཟང་པོ་ག་ཐུང་ངེ་ཨ་ཧན་ཤོ་སེམས་པ་ཐུང་ངེ་ཕྱག་ཞབས་ཏུ་ཞུ་བ་གི་ལ་དང་ནི་ཞུ་ལེ། ཐི་ནོ་ངམ་ཅེ་ཨེ་ཏེན་པ་ག་དུས་ཚེ་ག་སྐབས་ཀ་ཕིས་ཀ་ལུས་པོ་གི་ཤོ་རྣམ་འགྱུར་ལེགས་པོ་ཨ་ནི་གན་མ་ཅོད་པ་ཕ་མ་ག་ནོ་ཝང་གི་ཤོ་བྲག་བྲག་བི་འོ་ཐུར་སེམས་སྐྱིད་པོ་མ་ལེགས་པ་མིན་ཤོ་འོ་ཏེ་བུ་ཨུན་ཅེ་གི་ཡོ་ལ། འུ་ནུ་ཤོ་ལུས་ངག་ཡིད་གསུམ་ག་ཐུང་ངེ་ཕྱག་ཞབས་ཏུ་ཞུ་བ་ག་འདྲེ་ཀ་མ་ཚུད་པི་གི་ཡོ་ལ་ན་མགོ་སྐོར་ག་འདྲེ་ཀ་དེན་ཅེ་གི་ཡོ་ལ་ན་འུ་ནུ་ཤོ། རྣམ་འགྱུར་ལེགས་པོ་མ་གི་ནི་ལ་ཕ་མ་སེམས་ཤི་དུ་དང་། ནོ་ཝང་གི་ཤོ་བྲག་བྲག་བི་ནི། ཨོམ་ཅང་ནོ་ཝང་གི་བྲག་ཐང་བུ་སི་ཇུ་ག་ཐུང་ངེ་ཨ་ནི་ནེ་ཕ་མ་བ་ཀ་ཕན་ཐོགས་ཆེ་ཨ་ནི་བྲག་ཅ་དག་པ་ཅོས་ནི་ཨོམ་ཅང་། སེམས་སྐྱིད་པོ་ཨ་ཕ་མ་དེ་མང་ནི་བུ་འགྲིག་པི་ལ་དེ་ནི་བུ་འགྲིག་པི་ལ་ཕ་མ་ཆོ་བ་གི་རང་ཅ་ཟིག་ལ་དང་ནི་འགྲོ་སོང་ཕི་ལི་ཁེ་ན་ད་སེམས་སྐྱིད་ཤོ་མ་ལེགས་པ་འུན་དོ་མིན་ཐན་ལུས་པོ་གི་རྣམ་འགྱུར་ཧང་དོ་ལེགས་པོ་གན་ཐ་རང་དེ་ནི་བུ་ལུས་ངག་ཡིད་གསུམ་ག་ཐུང་ངེ་ཨ་ནི་ཕྱག་ཞབས་ཏུ་ཞུ་བ་ག་འདྲེ་ཀ་ཤོ་མ་ཚུད་ཅ་གི་ཡོ་ལ་ད་ཞུ་ལེ། ཨོམ་ལུས་པོ་གི་རྣམ་འགྱུར་ལེགས་པོ་གན་མ་པྲུས་ཀིན་ནོ་ཝང་གི་རང་གི་ནི་བུ་བཀག་ལྟར་མ་ཡེག་པ་ཨ་ནི། ནོ་ཝང་གི་བཀག་ལྟར་མ་ཡེག་པ་པྲུས་ཀིན་ཨ་ནི། ནང་གི་སེམས་ཀྱི་རང་གི་ཐན་ཏེ་ནི་བུ་ཕ་མ་རང་གི་ལ་ནི་དང་ནི་དྲིན་ལན་འཇལ་བའི་ཁེ་ལེ་ནི་བཀའ་དྲིན་ཆེ་ལུ་གི་ལ་ནི་དག་པ་ག་བསམ་པ་བཟང་པོ་ག་ཐུང་ངེ་ཨན་ཐན་དེ་ནི་ལ་ནི་ལུས་ངག་ཡིད་གསུམ་ག་ཐུང་ངེ་ཨ་ནི་ཕ་མ་ག་ཞབས་ཏུ་ཞུ་བ་ག་འདྲེ་ཀ་ཚུད་ཅ་གི་ཡོ་ལ། ལུས་ངག་ཡིད་གསུམ་ག་ཐུང་ངེ་ཕ་མ་ག་ཞབས་ཏུ་ཞུན་ཐན་དེ་ནི་ལ་ཕན་ཡོན་བསམ་གྱིས་མི་ཁྱབ་དག་ལ་བསམ་གྱིས་མི་ཁྱབ་དག་ནི་ལ་ཕན་ཡོན་ཁེ་པོ་བྲང་ཁ་ཨ་ལེ་མར་པ་མནོ་བསམ་གྱིས་མི་ཉེ་བུ་མི་ལེ་མར་པ་ག་ཕན་ཡོན་མང་པོ་ནོང་པེ་དང་ནི་ཡེག་པ་ག་ཙ་ཙི་གི་ལ་མེ་དང་ནི་ཞུ་ལེ། འུ་ནུ་བུ་ཨོ་ག་གསུང་མ་ལ་ཡ་དག་ཐན་དེ་ནི་ལ་རྫ་དཔལ་སྤྲུལ་རིན་པོ་ཆེ་གི་ཀུན་བཟང་བླ་མའི་ཞལ་ལུང་ནང་ག་གསུང་ཐ་བ་ལ་དང་ནི་ཞུ་ལེ་ན། ཡ་ནི་ཨོམ་ཆང་རང་། ནི་ཨོམ་རྒྱ་གར་ག་ག་ཏ་ནི་འབྱོན་ཐོག་ག་ཇོ་རྗེ་གི་ཧན་ཏིན་གསུང་མ་ལ་ཡ་དང་ནི་ལ། ཐག་རིང་གི་མགྲོན་པོ་ཡུན་རིང་གི་ནད་པ་ཕ་མ་རྒན་འཁོགས་སོགས་ལ་བྱམས་པར་བྱས་ན་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བསྒོམ་པ་དང་འདྲ་ནི་གསུང་མ་ལ་ན། ཡ་ནི་ཨོམ་ཇོ་རྗེ་གི་གསུང་མ་ག་ཚིག་ག་འགྲེལ་བཤད་མདོར་བསྡུས་ཙམ་དུ་ཞུན་ཐན་དེ་ནི་ལ། གོ་པ་རང་ཐག་རིང་གི་མགྲོན་པོ་དང་ནི་ཡོད་ལ། ཐག་རིང་གི་མགྲོན་པོ་དང་ནི་ལ་ཐག་རིང་པོ་གི་ཐེང་ཏ་ནི་ཨོ་ཕ་ག་ཤི་མིན་བ་ཀ་དག་པ་ཙ་ཙི་གི་ལ། ཨོམ་ཐི་ནོང་ཨམ་ཆི་རང་དང་ག་རི་དང་གནམ་གྲུ་དང་རེ་ལ་བ་ཀ་དང་ཐོ་ཨ་དེ་ཀི་ཤི་མིན་བག་ཨུབ་ཏུར་ཧུ་མ་དུག་ཏུ་ཏེ། གོ་པ་དང་པོ་ག་ལུགས་སི། བི་གི་དང་ནི་ཨ་ནི་ཐག་རིང་པོ་ཨུ་ནི། གྱོ་ལམ་ལ་ཀུར་ཏ་ག་ལག་ནི་ཨ་ནི་ཐག་རིང་པོ་ཨུ་ཁན་སོང་བ་ཐམས་ཅད་རང་། རི་ནང་སོ་པ་བི་ནང་ཁུ་བ་བི་ཏིང་ང་མ་ངམ་ཚ་ལུ་གི་སོ་པ་ངམ་སུ་གི་ཡིད་པ་ཧབ་ཏུར་ག་ཀ་བ་ཅད་པོ་བི། འུན་ད་བུ་ཐག་རིང་པོ་གི་ཨོ་ཕ་ག་ཤི་མིན་དང་ཐུར་ཨན་གྱོ་ལ། ཡུན་རིང་གི་ནད་པ་དང་ནི་ལ་ནད་དང་ན་ཚ་གི་ནོག་ནི་ཡུན་རིང་པོ་ཐུར་སྨན་གྱི་ཕན་མ་གཏོགས་པ་རིམ་གྲོ་གི་ཕན་མ་གཏོགས་པ་ཁོ་དང་ཆད་པ་ཨ་ནི་མར་ཆོ་ག་ནད་པ་ཐུར་ཨུན་ཅ་མེ་ཨན་གྱོ་ལ། ཡུན་རིང་གི་ནད་པ་དང་ནི། ནི་ཨོམ་ཕ་མ་རྒན་འཁོགས་དང་ནི་ལ་རང་ཏེད་ཀ་དྲིན་ཆེན་ག་ཕ་མ། ལོ་གཞོན་མ་ཆོ་ནི་བུ་དྲ་དུ། རྒན་པ་ཆོ་ནི་བུ་དྲ་དུ། གང་ལྟར་ཀྱང་ཐག་རིང་པོ་གི་ཨོ་ཕ་ག་ཤི་མིན་དང་ཐུར། ཡུན་རིང་པོ་ཨ་ནི་མར་ཐ་བ་ག་ནད་པ་དང་ནིག་ཙིང་རང་ག་དྲིན་ཆེ་བ་ག་ཕ་མ་དང་བསམ་བྱ་མི་འུ་ནུ་བསམ་ག་རང་གི་སེམས་གཏིང་ནང་གི་ཨ་ནི་རང་ཕིས་ཀ་ལུས་པོ་ནོ་ཝང་གི་ཆགས་ནང་ཀ་སེམས་འུ་ནུ་བསམ་ཚང་པ་ག་ཐུང་ངེ་གི་ཞབས་དང་བརྩེ་བ་དང་བྱམས་པ་ག་ཐུང་ངེ་ཨ་ནི་རོག་ཏེ་བ་ཀ་འུ་ནུ་བསམ་ག་ཤོ་ཞ་ཆག་ཞབས་ཏུ་ཞུན་ཐན་དེ་ནི་ལ། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བསྒོམ་པ་དང་འདྲ་ཨ་ནི་གསུངས་མ་ལ་ན། སྟོང་ཉིད་སྙིང་རྗེ་སྙིང་པོ་ཅན་བསྒོམ་པ་དང་འདྲ་དང་ནི་ལ་ཨོམ་དེན་ཇི་གི་ཧང་ཞུ་བ། སངས་རྒྱས་གོ་འཕང་ག་དེ་ལ་སྐབས་ནི་ལམ་ལྟ་བུ་ཐུར་ཤོ་ཐབས་དང་ཤེས་རབ་ནིག་ཙིང་ཆས་པའི་གི་བ་ལ་ཨ་ནི། ཐབས་ད་ཁན་ཤོ་སྙིང་རྗེ་བྱང་ཆུབ་ག་སེམས་ག་དང་གོ་ལེ་ན་དང་ནི། ཤེས་རབ་ད་ཁན་ཁེ་པོ་ཡོ་ཤོ་སྟོང་རྟོགས་པའི་ག་བློ་ཐུར་ག་ཤོ་ཤེས་རབ་དང་ནི་གོ་ལེ་ཡ་ནི། འུ་ནུ་ནིག་ཙིང་ཁེ་པོ་གི་སྒོམ་ཐན་དེ་ནི་ལ་གང་ཙམ་ཅིག་ནི་ཚོགས་བསགས་སྒྲིབ་པ་སྦྱངས་ནི་སངས་རྒྱས་གོ་འཕང་དེ་ལས་རེ་བའི་གི་བ་ལ་དང་ནི། སྒོམ་སྒོམ་ད་ཁན་ཤོ་འུ་ནུ་ནིག་ཙིང་སྒོམ་པའི་ཁེ་ལེ་གི་བ་ལ་ན་དང་ནི། སངས་རྒྱས་ཀྱི་འོ་ནི་གསུངས་མ་ལམ་ཇི་ཨོམ་དེན་དྲན།